འོ་དེ་རེད། དེའི་འཕྲོ་ནས་ད་བྲག་གི་བཤད་པ་དེ་རེད། དང་པོ་བྲག་གི་བཟང་བཤད་ནི། ལ་ཐོད་འཕྱང་འདྲའི་མི་མགོ་མཐོ། ལྕགས་མཚན་འཕྱར་འདྲའི་ཨ་ཕ་ཡ་དེ་ཆ་ར་ཅིག་ཆི་འདྲ། ཨ་མདའ་ར་དང་འདྲ་ས་བཞག་འདྲ་ནི། ཨ་མདའ་ར་དང་འདྲ་གི་གི་འདྲ་རེད། འདི་ངས་ལྕགས་མཚན་འཕྱར་འདྲའི་ཟེར་ནས་ཁྱེད་ངོ་བཤད་སྒྲ་ཟིག་དང་། སྒྲའི་མི་ཚིག་ཟིག་ཁྱེད་ངོ་ག་ན་ས་ཟིག་བཞག་གཏོང་ཡིན་ན། གོ་བ་འགྲོ་དེ་ཁ་ཅིག་ལོན་ག་ཚ། ད་ལྟ་ཅིག་གཏོང་ཡིན་ན་དེ་འགྲིག་གི་འོ། འོ་ལེ་སྒྲའི་མི་ཚིག་དེ་ད་ག་ར་ད་སྒྲ་ས་བཞག་འདྲའི་ཟེར་དང་ན། བཙུན་མོ་རྒྱལ་གྱི་གྱོན་འདྲ་ཡི། བུད་མེད་ལ་བཟང་གཞོན་ནུ་མའི། བུ་ཆུང་པང་འདྲའི་བྱིས་པ་ཕལ་དུ་ཟེར་བ་ག་ཚ། དེས་ན་དང་པོ་བྲག་གི་བཟང་བཤད་དེ་ཆི་མོ་ན་ལ་ཐོད་འཕྱང་འདྲ། ད་ལ་ཐོད་ད་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་གི་ལ་ཐོད་ཟེར་རྒྱུ་དེ་དེང་སང་དེ་མོ་ཟིག་ཡོད་གི་ཡ། རེད། གཅིག་ནས་གཅིག་བུད་དང་རྒྱལ་པོ་སྲོང་བཙན་སྒམ་པོ་གི་ལ་ཐོད་ནི་དོག་པོ་རེད་ལ། དོག་པོ་གི་ས་དེ་ནི་རྒྱལ་པོ་སྲོང་བཙན་སྒམ་པོ་གི་ལ་ཐོད་ནི་ཀྱང་དེང་སང་འགྲེམས་སྟོན་ཁང་ན་དེ་མོ་དེ་ན་བཞག་ནི་ཡོད་ག་ཚ། ད་རྒྱལ་པོ་སྲོང་བཙན་སྒམ་པོ་ར་བློན་པོ་ཐོན་མི་སམ་བྷོ་ཊ་ར་དེ་མོ་གི་མགོ་ཁ་རིས་ཟིག་འདྲ་འདྲ་གཅིག་ཆུང་བྱ་ཟིག་ནི་བཟོ་ག་ཚ། དེ་ཡང་ད་ལ་ཐོད་ཟེར་ནི་རེད། བྲག་གི་བཟང་བཤད་ད་ཚོ་ལ་ཐོད་འཕྱང་བ་ལྟ་བུ་དེ་མི་མགོ་མཐོ་ནི་རེད། དེ་ཡག་གི་རེད། དེའི་དོན་ད་ལྕགས་མཚན་འཕྱར་འདྲའི་སྒྲའི་མི་ཚིག་ལྕགས་མཚན་ནི་དར་ལྕག་རེད་ལ། ད་བྲག་གི་ཅིག་དར་ལྕག་འཕྱར་དོ་ཁ་ནི་རེད། དེ་མིན་ན་སྒྲ་གི་དེ་ཚིག་ནི་མ་རེད། ཧ་ར་འཕྱར་དོ་ཁ་ནི་དེ་མིན་ན་དེ་ར་ཅིག་ཁྱད་པར་བོ་ཅིག་གོ་ཚ་ར་འཕྱར་དོ་ནོ་ཡག་རྒྱུ་མ་རེད། ཧ་ར་འཕྱར་དོ་ནོ་དེ་ཡག་རྒྱུ་རེད། བཙུན་མོའི་རྒྱན་གོས་གྱོན་འདྲ་ནི། བུད་མེད་ལ་བཟང་གཞོན་ནུ་མའི། ད་བཙུན་མོའི་རྒྱན་གོས་གྱོན་འདྲ་ད་ཚོ་ནུ་མོ་ནི་ད་ས་དཔྱད་ད་དེའི་ནང་ན་རི་མོ་བྲིས་ནི་དོ་ནི་ར་མང་གི། ཁ་སང་དེ་རིང་ས་དཔྱད་གི་ཚོགས་པ་ཟོ་ར་དེའི་ནང་ན་ད་ཨ་ན་མ་ན་འདི་ཅིག་བཙུན་མོའི་གོ་ཟི་གྱོན་འདྲ་ཟེར་ནི་མོ་མང་ཆེ་བ་ནི་འདི་ནི་རྒྱན་གོས་གྱོན་འདྲ་ཚོ་ག་གོ་ཟི་ཟེར་དུ་ན་ཨ་ཆུ་ནི་ན་སྐད་ཆ་མི་འགྲོ་མེད་ནི་མོ་ན་གོ་ཟི་ཟེར་ན་ནག་ཆུ་ཚ་ར་དུ་ན་གོན་རྒྱུ་ཉ་གོ་ཟི་ཟེར་བོ་གི། གོ་ཟི་ཟེར་བོ་ནོ་ད་ཙིག་ཟི་ཤོམ་ལ་བྱང་གོ་དུ་མོ་དེའི་སྐོར་དེ་གོ་བ་ལེན་གོ་ཁ་ཟི་རེད། དེ་གི་ད་ཁོ་ཉ་བྲག་རི་ད་བཙུན་མོ་གི་རྒྱན་གོས་གྱོན་འདྲ་གོ་ཟི་གྱོན་འདྲ་དེ་ཡིན་ན་བུད་མེད་ལ་བཟང་གི་མོ། གཞོན་ནུ་མ་གི་བུ་ཆུང་བང་འདྲ་ཡིན་ཐ་ཚོ་བྱིས་པ་དུ་ཕེབས་གི་ཡ། ད་འདི་རྒྱ་གི་ས་དཔྱད་ད་ན་ད་ད་མོ་དེའི་སྐབས་སྐོར་དུ་ད་མང་གི་གོ། ཅིག་དཔའ་བོ་གཡུལ་ལ་ཆས་པ་ལྟ་བུ། ཅིག་གྲོ་ན་ཆུང་མའི་བང་དུ་བུ་བང་བ་ལྟ་བུ། བུད་མེད་སྦྲུམ་མ་ལྟ་བུ་དུ་མོ་དེའི་སྐོར་གི་ས་དུ་ད་གཉིས་ཀ་རིག་རྒྱུ་དུ་མང་གི་ཡ། གཞོན་ནུ་མ་ཟིག་གི་བུ་ཆུང་བང་དུ་བང་དང་ཁ་འདྲེ་དེ་ན་བྱིས་པ་དུ་ཕེབས་གི་རེད། ཁྱད་པར་ལྷ་ཕྲན་དཀར་ཕྱེ་འདྲ། བྱིས་པ་མཛེས་ཤིང་སྡིག་པ་འབྱུང་། ཕ་བོང་གུར་ཕུབ་འདྲ་ཡང་བཟང་། རིན་ཆེན་རྟ་རྒྱུག་མི་ནོར་འཕེལ་དུ་ཟེར་བོ་ག་ཙམ། ད་ཁྱད་པར་དུ་ལྷ་ཕྲན་གུར་བཤད་པ་ལྟ་བུ། ད་ལྷ་ཕྲན་གུར་བཤད་པ་ལྟ་བུ་ད་ཆེ་གཞན་པ་ཟིག་ག་རེ་ལྟ་མི་དགོས་གི། འདི་གཉན་པོ་གཡུ་རྩེ་ཞིག་ག་ཙ། མགོ་ལོག་གི་གཉན་པོ་གཡུ་རྩེ་འོ་ག་ཙ། མགོ་ལོག་གི་གཉན་པོ་གཡུ་རྩེ་དེ་ཕྱོགས་འདི་ཚ་མགོ་ལོག་གི་རེད་མོ། ཕ་རོལ་ཏུ་དེའི་གུར་འདི་ཚ་དེར་ལོ། འོང་ཡི་སི་ཁྲོན་ཚ་དེ་རེད། ཕྱོགས་གཉིས་གི་ལོག་དོ་ནི་དུ་མོ་ནི་ལ། ད་གཉན་པོ་གཡུ་རྩེ་དེ་ནི་ད་ཚོ་ར་མང་ནི་ད་བྲག་ར་དུ་མོ་ད་རང་གནམ་མ་ཟིག་དང་ཁ་འདྲེ་ལྷ་ཕྲན་གུར་བཤད་པ་ལྟ་བུ་ག་ད་བ་གི་ལྷ་དང་ལྷ་མོ་དུ་མོ་གི་གུར་བཤད་པ་ལྟ་བུ་དེ་ད་གཉན་པོ་གཡུ་རྩེ་ནི་རེད། དུ་མོ་བཤད་གོ་ནི་ཡིན་ནི་རེད། ཁྱད་པར་ལྷ་ཕྲན་དཀར་ཕྱེ་འདྲ། བྱིས་པ་མཛེས་ཤིང་སྡིག་པ་འབྱུང་། ལྷ་ཕྲན་གུར་བཤད་པ་ལྟ་བུ་དུ་མོ་གི་ས་ཆ་བོ་ཐ་ཚོ། ད་བྱིས་ཡི་ར་དུ་མོ་ད་ལྷ་དང་ལྷ་མོ་ནི་རེད། དུ་མོ་མཛེས་སྡུག་གི་ལང་ཚོ་རྫོགས་པ་ནི་རེད། དུ་མོ་བྱུང་རྒྱུ་རེད་དྲི། ཕ་བོང་གུར་ཕུབ་འདྲ་ཡང་བཟང་། ད་ཕ་བོང་གི་གུར་ཕུབ་བཏང་ག་ནི་རེད། དུ་མོ་དེ་ན་ར་ད་ཡག་པོ་ནི་རེད། རིན་ཆེན་རྟ་རྒྱུག་མི་ནོར་འཕེལ། རིན་པོ་ཆེ་རྟ་ལ་རྒྱུ་བ་ལྟ་བུ་དེ་འདྲ་ཚོ་མྱི་ར་ནོར་ཐམས་ཅད་གོ་ད་གོང་འཕེལ་ལ་འགྱོ་ནི་དུ་མོ་རེད། ཁྱིམ་བཞིའི་སྒོ་ནས་གོམ་ལྔ་ཚུན། བྲག་ཡུལ་སྒོ་ལྷ་སྟག་གཡག་ཟུར། དེ་ཟུར་ཞབས་ནས་གོམ་བཅུ་ཚུན། ཕ་བོང་ཐུར་བསྟན་སྒོ་སྲུང་བཟང་། ད་འདིར་ཀ་ཐམས་ཅད་གོ་ཁི་གི་ཚད་ཐིག་ཟིག་བཟུང་གི་བཟུང་གི་དོ་ནི་དེ་རེད། ཨ་ན་མ་ན་འདི་མོ་ཟིག་གོམ་པ་ལྔ་ཏག་ཏག་གོ་ཟིག་ཞིག་ཡིན་ཆེ་གོ་ར། ཁྱིམ་ཚང་གི་གཞི་ས་བོ་ཀ། རང་གི་ཕ་གཞིས་ནི་འདི་དུ་ཡོད་གི་མོ། ཁྱིམ་གཞིས་ནི་འདི་དུ་ཡོད་གི་མོ། ཁྱིམ་གཞིས་གི་སྒོ་ནས་ད་གོམ་པ་ལྔ་གི་ཚུན་ཆད་དུ་ན་བྲག་ཟིག་ཡོད་ཐ་ཚོ། སྒོ་ལྷ་སྟག་གཡག་ཟེར་ནི་རེད། དེ་ཡག་པ་ཟ་ཟེར་ནི་རེད། བྲག་དེ་ར་ཅིག་འདོག་པ་ར་དང་མོ་དེ་ཙིག་ཟིག་ལྟ་རྒྱུ་ཡོད་ཀྱི། དེའི་ཟུར་ནས་ད་མ་ར་ཞྭ་མ་ད་གོམ་པ་10་ཐམ་པ་ནི་མོ་དེ་གི་ཚུན་ཆད་ན་ཕ་བོང་ཟིག་ཐུར་ར་བསྟན་ཐ་ཚོ་སྒོ་སྲུང་དེ་ཡག་ནི་རེད། ཡང་མིན་ན་འདི་ཁའི་ཕ་བོང་དེ་འདི་ཁའི་ཐད་གི་དགོ་གི་མོ། ཡང་མིན་ན་ཕ་བོང་དེ་ཙིག་ཐུར་ར་དགོ་མོ། ཕ་བོང་དེ་ད་ཡ་ར་འཇབ་གོ་ཁ་ནས་དེ་ད་ཆོག་ནི་མ་རེད། དེ་མ་རེད་ཞུ་ནས་དེ་ཡོང་རྒྱུ་རེད་པ། དེ་གི་ད་ཕ་བོང་ཐུར་བསྟན་སྒོ་སྲུང་བཟང་། མདུན་ན་ཕ་བོང་ལུག་འདྲ་བྱུང་། གཡང་དཀར་སྟོང་ཁ་འབུད་པའི་རྟགས། ད་མདུན་དུ་ན་ཕ་བོང་ལུག་འདྲ་འདྲ་དུ་མོ་བྱུང་ཐ་ཚོ་ལུག་གཡང་དཀར་འདྲ་དུ་ད་ལུག་ཟོག་སྟོང་ཁ་འབུད་ནས་དུ་མོ་གི་རྟགས་ཡིན་ཟེར་ན། འོག་གི་བྲག་ཆུང་ཟིལ་བ་འདྲ། ལུག་ནོར་སྲུང་བའི་སྒོ་ཁྱི་ཡིན། འགབ་བྲག་བྲག་གི་གདན་ཁྲི་ཡིན། མདུན་གྱི་ཕ་བོང་གྲུ་བཞི་དེ། དཔའ་བོ་སྐྱེས་པའི་བླ་རྡོ་དང་། ཡང་ན་དགྲ་ལྷའི་སྙིང་རྡོ་ཡིན་དུ་སོ་ག་ཙམ། ད་དཔེ་འཇོག་རྒྱུ་ན་གཞིས་ཁྱིམ་ར་དེའི་འོག་ཏུ་ན་བྲག་ཆུང་ཆུང་དོ་ད་ཚོ་དེ་ཁྱིམ་ཚང་དུ་ཟིལ་བ་ཡི་གོ་ཁ་ནི་རེད། དུ་མོ་ཡིན་ནི་རེད། ད་ལྟ་ལུག་ར་ནོར་ར་དུ་མོ་དེ་སྲུང་བྱེད་པའི་སྒོ་ཁྱི་ལྟ་བུ་དེ་ར་ཡིན་ནི་རེད། དེའི་དོན་ད་མ་ར་འགབ་ཚར་ན་ད་འགབ་བྲག་བྲག་གི་གདན་ཁྲི། འགབ་ད་ན་བྲག་ཟིག་ཡོད་ལས་ཀྱང་བྲག་དེ་ཡང་བྲག་གི་གདན་ཁྲི། བྲག་གི་གདན་ཁྲི་ཟིག་ཡོད་དང་ད་ཚོ་འགབ་ན་བྲག་ཡོད་ནོ་དེ་བྲག་གི་གདན་ཁྲི། ད་གདན་ཁྲི་དེ་ལ་བྲག་གི་གདན་ཁྲི། ཆུ་གི་གདན་ཁྲི། ས་གི་གདན་ཁྲི། ད་ལྟ་མི་དེ་སྐད་སྐོར་དུ་མང་ནི་རེད། འོང་ཡ་གདན་ཁྲི་དེ་ཡག་པ་ཟིག་བརྩི་གོ་ནི། མདུན་གྱི་ཕ་བོང་གྲུ་བཞི་དེ་དཔའ་བོ་སྐྱེས་པའི་བླ་རྡོ། ད་སྤྱིར་ན་ར་ཕ་བོང་གྲུ་བཞི་དཔའ་བོ་བླ་རྡོ་ཡིན་ཟེར། ཡང་ན་དགྲ་ལྷ་གི་སྙིང་རྡོ་ར་ཡིན་ཟེར་ནི་རེད། ཕོ་ལྷ་དགྲ་ལྷ་ར་དེ་མོ་དོ་ཀ་དེའི་སྙིང་རྡོ་ར་ཡིན་ཟེར་ནི། སྟག་གཡག་སྒོ་སྲུང་ཞེས་ཀྱང་ཟེར། དེ་མྱིང་སྟག་གཡག་གི་སྒོ་སྲུང་ཟེར་ཟེར་ནི། ད་ཁྱད་པར་དུ་སྐྱེ་བ་ཆོག་རེབ་གོང་ལྟ་བུ་ཡིན་ན་མ་ར་དགུ་རོང་བ་དེ་འབུད་གོ་ཁ་དེ་ན་ཕ་ལོང་སྟག་གཡག་ཟེར་གྱི་ཟོ་ཀ་དེ་ད་གཞན་པ་ར་དེ་ན་རོ་ཅང་བཤད་མེད་ཀི་ར། ངས་ཁ་ཙག་ན་ཅིག་བཤད་ནོ་དེ་རེད། ཕ་བོང་སྟག་གཡག་དེ་ད་ཞིང་གི་སྒོ་སྲུང་ནི་རེད། དེ་འཇོག་རྒྱུ་ན་ཞིག་དེ་ཡག་རྒྱུ་རེད། དེང་སང་ར་དེ་ཡོད་ཀ། དོན་གྲུབ་རྒྱལ་གི་སྒྲུང་གཏམ་ར་དེ་མོ་འབྲོང་སྟག་ཐང་ཟེར་རྒྱུ་ཟིག་དེ་ཉུང་ཟིག་འབྲོང་སྟག་ཐང་ཟེར་རྒྱུ་ཡོད་ཀ། འབྲོང་སྟག་ཐང་འདི་ཁོ་ཕ་བོང་དེའི་བ་འདྲ་བ་ནི་ད་ཁི་གི་ར་མ་ར་དེ་མོ་དེ་སོ་ཡོང་དེ་མོ་དེ་ནི་ཁྱོང་དེ་ས་ཆ་དེའི་སྟེང་ནས་བྲིས་ནི་རེད་ནི་ཟེར་ཡོད་ཀི་ཡ། དོན་གྲུབ་རྒྱལ་གི་ཡུལ་དུ་དགུ་རོང་རེད་ལ་ད། ད་དགུ་རོང་ར་རྨ་པ་གི་ན་ས་གི་ས་མཚམས་དུ་བསྡད་དོ་ཀ། ད་ཧར་འགྱོ་ཚུར་འགྱོ་དུ་ཡོད་ཀ་ད། དེ་ནི་ད་ཕ་ལོང་སྟག་གཡག་ཟེར་གྱི་ལོ་ནི་རེད། ཕ་ལོང་སྟག་གཡག་དེ་ཚོ་ཡེ་ད་ཨ་ཏི་གི་ཡོག་པ་ཟ་རྩི་རྒྱུ་རོ། བྲག་མང་སེང་གེའི་རྩེ་འདྲ་བ། མི་གྲངས་མང་དུ་འཕེལ་བའི་ས། སྐྱིད་གྲོང་ཅི་འདྲ་བསམ་གཏན་སྤེལ། ཁྱུང་ཆེན་འདྲ་བའི་མཛེ་ནད་ཐུབ་དུ་ཟེར་ག། བྲག་དུ་མང་ཡོད་ནི་ད་འདི་ཕྱོགས་བཞི་མཚམས་བརྒྱད་དུ་བཤད་གོ་ནི་མ་རེད་གོ། ཨ་ཆེ་བྲག་གི་བཤད་པ་དུ་བཤད་གོ་ནི། དེའི་དོན་ད་བྲག་མང་ནང་ནས་སེང་གེའི་རྩེ་བ་ལྟ་བུ་དུ་མིན་ན་ཁི་གི་མི་གྲངས་དུ་འཕེལ་ནི་མོ། ས་ཆ་དེ་ད་མྱི་གི་གྲངས་ཀ་དུ་འཕེལ་བའི་ས་དེ་ནི། དེའི་དོན་ད་བྲག་དུ་སྐྱིད་གྲོང་ཅི་འདྲ་ན་ཁི་གི་བསམ་གཏན་འདྲ་ཏིང་ངེ་འཛིན་འདྲ་སྒོམ་རྒྱག་ནོ་འདྲ་དུ་མོ་དུ་ཧོང་གི་འཕེལ་ནི་རེད། དེའི་དོན་ནི་བྲག་དུ་ཁྱུང་ཆེན་འདྲ་བ་དེ་ཡིན་ཐ་ཚོ་ཁི་གི་མཛེ་ནད་ཐུབ་ནི་རེད། ད་དུ་ད་ཁི་གི་གཉེན་པོ་རེད་ལ་ཙ། ཀླུ་གི་གཉེན་པོ་དུ་ཁྱུང་ཆེན་རེད་མོ། ད་ཁྱུང་ཆེན་འདྲ་དུ་མོ་དུ་ཡོད་ས་ཚོ་མཛེ་ནད་དུ་དུ་མི་ཡོང་ཟེར་བ་ནི། ཨ་ཆུ་འབྲོག་པ་གི་ར་དུ་ཚོ་ཡིན་ན་ར་ཁྱུང་ཆེན་གི་རྣམ་པ་ནི་ཤོ་ནི་དུ་མོ་རེད། ད་ཁྱུང་ཆེན་དུ་འབབ་ས་ད་ར་རྒྱ་གི་ཁྱུང་མགོན། ཁྱུང་མགོན་དུ་ར་ཁྱུང་ཟིག་འབབ་གི་མོ། དེའི་ཐོག་ནས་ད་ཀ་དག་ཞིག་ག་ནས་ཧ་ར་བལྟས་ན་ད་བྱ་ཁྱུང་དུ་ཡང་དུ་ནས་ཧ་ར་བལྟས་ན་ད་ཁྱུང་ཟིག་འབབ་ཀ་ཙ། དུ་མོ་ད་ཟི་ལིང་ཚ་ནས་ཡར་ར་འོང་ནས་ད་ཁྱུང་དུ་འབབ་ནི་མ་རེད། དེའི་ཐོག་ད་དུ་ལེན་གི་བང་སོ་ཀ་ཙ། དུ་ལེན་གི་བང་སོ་ད་ཉི་ཟླ་གི་ས་གི་ས་དབྱིབས་འདྲ་འདྲ་དུ་འགྱུར་རོ་ནི་མ་རེད་མོ། ཁི་གི་ས་གི་ཆུ་ར་སེ་ཁ་ནི་རེད། རྩི་ཤིང་ར་ནགས་ར་དུ་མོ་དུ་འགྱུར་སོང་ནི་རེད། ད་ས་དབྱིབས་གི་ལ་ཀ་ནས་ད་འདི་ཁེ་ན་ཟིག་པར་ཟིག་ལོང་བ་ཀི་ར། དུ་ལེན་གི་བང་སོ་དུ་ད་ཡ་མཚན་དང་མ་ས་ཡོག་པ་ཟིག་སོ་གི་ཨ་ན་མ་ན་ཁྱུང་ཆེན་ཕལ་ཆེར་ལས་རྒྱུ་ན་ར་དུ་མོ་དུ་མ་འོང་ནི་རྣམ་པ་དུ་མོ་ད་འོ་གི་པར་ལན་འཇོག་འགྲོ་འཕྲོད་སོང་། དེའི་ཁྲོད་ད་འགབ་ཐམས་ཅད་ཀོ་རྩྭ་ར་རྩི་ཤིང་ར་དུ་མོ་དོ་ནི་ལུང་བ་ནང་ན་དེང་སང་ད་ཆུ་ཆེན་པོ་ཡོད་གི་མེད་གི་ར། ལུང་བ་ར་དུ་ཐམས་ཅད་ཀོ་ཆུ་གི་གང་དོ་ནི་དང་མ་ཡིན་ད་ད་ཨ་ཏི་ཀི་ད་ས་ཆ་ཡོག་པ་ཟིག་སོ་གི། དེ་ནི་ད་བང་སོ་དུ་ས་ཟིག་གི་ཉིན་ན་མི་ཤེས་ནི་ཟིག་ནི་ཟིག་རེད་ལོ། དེ་ན་ད་རྡོ་ཟིག་རྡོ་རིང་ནི་རེད་དུ་མོ་ཟིག་གི་གཞི་གཅིག་གི་མྱིང་ང་བློན་ཟིག་བཞོ་ཀ། བ་ལ་དག་ལ་ནི་བློ་ན་བཞོ་བློན་ཟིག་བཞོ་ཀ། གཅིག་གི་ལ་ཀ་ཤ་ནང་གི་ཤེ་ཨ་ཤམ་གྱི་ཤེའུ་ཟིག་བཞོ་གི་མོ། དེ་ར་བློན་པོ་ཟིག་གི་རིགས་རྒྱུད་ཡིན་ནི་དུ་མོ་དུ་ཟེར་བོ་གི། དུ་མོ་ཟིག་གི་རྡོ་རིང་ཆེན་པོ་ཟིག་གི་གཞི་བས་དུ་ནོ། དེ་ན་ཡིག་འབྲུ་ཁ་རེ་མི་འདྲ་ཡོད་གོ་ནི་མ་རེད། ན་ནིང་ཟེར་ད་དེའི་ནང་ནས་ཨ་ཤེ་གི་རྗེས་ཅིག་དུ་མོ་ཐོན་བཏང་ང་ཙ། དེ་ཡང་ལོ་རྒྱུས་ནས་བཀལ་ན་བོད་ཀྱི་རྒྱལ་པོ་ཟིག་གི་སྲིང་མོ་དུ་ཨ་ཤ་གི་རྒྱལ་པོ་ཟིག་བཙུན་མོ་སོང་ཟིག་དེ་ན་ད་བོད་ཀྱི་བོན་པོ་ཡིན་ནོ་དུ་མོ་གི་དེའི་ཐམ་ཀ་ཟིག་གི་ན་རྔ་མོང་ཟིག་བོད་ཡིག་བྲིས་ཡོད་ནོ་དུ་མོ་བོད་བཏང་ང་ཙ། འོང་ཡ་དེ་རེད། དེ་ད་ད་ད་ཚོ་ན་ར་ཡ་མཚན་གྱི་ཁྱུང་ཆེན་དུ་འབབ་ནས་དུ་མོ་ཟིག་རེད་ཡ། ད་ཚོ་བྲག་རི་ཁྱུང་ཆེན་ལ་འགྲོ་དེ་ན་ད་ཁི་གི་མཛེ་ནད་དེ་ད་ཞིག་གི་ཐུབ་ནི་རེད། རི་མགོ་རྫ་ཡིས་བཟུང་གྱུར་ན། ནགས་ཤིག་འཕེལ་བའི་རྟགས་སུ་བྱེད། ཤར་ཕྱོགས་རྡོ་བྲག་ཡར་ཆེ་བཟང་། ཁྱད་པར་རྡོ་དཀར་མོག་འདྲ་ཡོད། མི་རབས་དགུ་ལ་དཔའ་རྒྱས་དར། ད་འདི་ལྟ་བུ་ཡིན་ན། རྫ་མགོ་དུ་རི་མགོ་དུ་རྫ་གི་བཟུང་བ། ད་རི་མགོ་དུ་རྫ་གི་བཟུང་བ་ནི་ཆོ་ན་ར་ཀི་ཤ་ཆུང་ཡིན་ན་ར་རི་མགོ་རྫ་གི་བཟུང་བ་རེད། ཧར་ཀ་གི་ཨ་མའི་ཁམས་པ་ལྟ་བུ་ཡིན་ན་རི་མགོ་དུ་རྫ་གི་བཟུང་འདུག་ག་ད་ཕལ་ཆེར་རྒྱ་མཚོ་ངོས་ནས་མི་ཟིག་གི་གྲངས་ཀ་དེ་ཡན་ཆད་ད་རྫ་རི་རེད་ཡ། ཨ་ཏི་ཀི་ཅིག་མ་སོ་དུ་འབྲི་ཏྲིག་གནམ་བ་རི་དུ་འདེབས་གོ་ནོ་ཞིང་ས་རེད་ལ་ཙ། དེ་ནས་ཡར་ཇེ་མཐོ་སོང་ན་ནགས་ཅན་པོ་དུ་སྐྱེ་ཡོད་གི་མོ། དེ་ནས་ཡར་སོང་ན་སྤང་ཐང་རེད་མོ། དེ་ནས་ཡར་བ་སོང་ན་གཡའ་རི་རེད་ཡ། དེ་ནས་ཡར་སོང་ད་གངས་རི་རེད་ལ་ཙ། རིམ་པ་བཞིན་དུ་དེ་ཁེ་ཆགས་གོ་གི། དེ་གི་ད་རི་མགོ་དུ་རྫ་ཡིས་བཟུང་གྱུར་ན། ནགས་ཤིག་འཕེལ་བའི་རྟགས་སུ་བྱེད། ནགས་ཤིག་ན་ཕྱུགས་ཟོག་ར་དུ་མོ་དེ་ལ་ཙ། ཡང་ཤར་ཕྱོགས་ན་རྡོ་ར་བྲག་དུ་ཡ་ར་ཆེ་ཡོད་ཁ་ན་ནི་དུ་མོ་ད་ཚོ། དེའི་ནང་གི་ར་ཁྱད་པར་དུ་གྱུར་བ་རྡོ་དཀར་པོ་མོག་འདྲ་འདྲ། རྡོ་དཔའ་བོ་གི་མོག་འདྲ་འདྲ་དུ་མོ་ད་ཚོ་མི་རབས་དགུ་དུ་མོ་ཟ་ད་དཔའ་རྒྱས་དུ་མི་ཆད་ནི་དུ་མོ་ལ་ཡིན་གོ་གི། དཔའ་བོའི་དམག་རུ་འགྲོ་ག་དེའི་རྟེན་འབྲེལ་གྱི་ཆོས་ཉིད་ཀྱི་དེ་ད། རྩེ་འཛིན་བྲག་དཀར་མུ་སྟེགས་ཏེ། སྔོན་རྒྱབ་གངས་རོང་བྲག་རི་ལ། དགོས་ན་སེང་གེ་གནམ་མཆོང་དང་། དགོས་ན་རྒྱལ་པོ་རྟགས་སུ་སྣང་ཟེར་ནས། རྩེ་འཛིན་བྲག་དཀར་མུ་སྟེགས་ཏེ། ད་འདི་ཅང་རི་ར་དུ་མོ་དེ་རྩེ་འཛིན་ཟེར་ད་ཚོ་རི་གི་ཡ་ར་ཡན་ཆད་དུ་ད་བྲག་དཀར་རོ་ནི་རོ་དུ་མོ་ད་བྲག་དཀར་རོ་ད་ར་ཅིག་ད་རྡོ་གདང་ནི་རོ་ནི་ཁྱང་ཡ་ར་ཅིག་སྒྲིག་བཞོ་ཁ་ནི་དུ་མོ་ད་ཚོ་ད་བྲག་དཀར་ག་མུ་སྟེགས་ཡིན་ནི་རེད། དེའི་དོན་ད་རི་གི་སྔོན་འདྲ་རྒྱབ་གངས་རོང་ན་བྲག་རི་དེ་དགོས། ར་ག་ཏི་ག་སམ་ཅེ་གི་ས་ཞིག་དགོས་ཟེར་ནོ་ག་བྲག་རི་དེ་མ་ར་ཅིག་གི་ཡི་རོ་ཁ་ནི་རེད། གི་རི་རོ་ཁ་ནི་དེ་ཉ་དགོས་ཟེར་ག་དགོས་ན་སེང་གེ་གནམ་མཆོང་དང་། དེ་ཉ་ད་སེང་གེ་གནམ་མཆོང་དུ་ཟེར་ནི་རེད། དགོས་ན་རྒྱལ་པོ་རྟགས་སུ་སྣང་ཟེར་ནི། མ་ར་ཅིག་གི་རྡོ་ཁ་དེ་ན་ད་སེང་གེ་གནམ་མཆོང་ནི་མོ་འདི་ཁའི་ཙག་ག་ཅིག་རྗེ་རིང་དོ་ནི་བོ་དུ་མོ་བྲག་རིམ་པ་ད་ཚོ། དེ་རྒྱལ་པོ་གདན་བཞུགས་ནི་རོ། རྒྱལ་པོ་བཞུགས་ཡོད་ཁ་ནས་དུ་མོ་ཟིག་ཨ་རིག་ནི་རེད། དེ་ཚོ་ཡག་ནི་རེད། བྲག་དཀར་གི་རྩེ་འཛིན་དཀར་རོ་གཉིས་ཚང་མེད་ར། འོ་ད་སྔོན་ར་རྒྱབ་ར་གངས་རོང་ན་བྲག་རོ་གཉིས་ཚང་མེད་ར། ཡང་མ་ར་ཅིག་གི་རྡོ་ཁ་ནས་དུ་མོ་ན་སེང་གེ་གནམ་མཆོང་ན་འདྲ་ཟིག་གོ་བ་ལེན་གོ་གི། རྗེས་དུ་ན་རྒྱལ་པོ་སྟག་ན་འདྲ་ཟིག་དུ་མོ་ན་ནང་ག་དུ་གི་ད་རྒྱལ་གི་མ་ནོ་བཤད་པ་ཅིས། དམར་རོ་ཕར་ཕྱིན་སེར་རོ་རྟ། ནག་པོ་དོམ་དྲེད་སྟག་ས་མ། ད་སྔོན་འདྲ་རྒྱབ་དུ་ན། དཔོན་གྱི་བྲག་རི་དམར་རོ་ད་ཚོ་ཕར་ཕྱིན་ཟེར་ནི་མོ། བྲག་རི་དུ་ཅིག་སེར་མདོག་ནི་ད་ཚོ་རྟ་བཤད་ནི་རེད། ནག་པོ་ད་ཚོ་དོམ་དྲེད་ལ་བཤད་ནི་རེད། དེའི་སྟག་ས་མ་གི། ལྷོ་རྒྱུད་རྫ་དམར་རྟ་མང་འཕེལ། ལྷོ་དབུས་རྫ་ཁྲ་ནག་ཞིག་རྒྱས། ལྷོ་སྨད་རྫ་ཁྲ་ལུག་མང་འཕེལ། ནུབ་ཏུ་རྡོ་བྲག་མདའ་འགྲོ་ཡོད། མདའ་འཛིན་དཔའ་བོ་མང་དུ་སྐྱེས། ལྷོ་རྒྱུད་དུ་ན་རྫ་དམར་རོ་ར་དུ་མོ་ད་ཚོ་རྟ་མང་འཕེལ་གི་མོ། དེའི་ཐོག་ནས་ལྷོ་གི་དབུས་དུ་ན་རྫ་ནོར་ཁྲ་ཁྲ། ད་དཀར་རོ་ར་ཡོད་ནི། ལ་ཀ་ན་རྡོ་ནག་པོ་ར་ཡོད་ནི། དམར་རོ་ར་ཡོད་ནི། དེ་ན་རྫ་ཁྲ་ཟེར་རྒྱུ་ར། དེ་ན་ནག་ཞིག་ཏུ་རྒྱུ་གི། ལྷོ་སྨད་རྫ་ཁྲ་ན་ལུག་མང་དུ་འཕེལ་གི་མོ། ནུབ་ན་རྡོ་བྲག་མདའ་འགྲོ་གི་དབྱིབས་ལྟ་བུ་དེ་ད་ཚོ་མདའ་འཛིན་དཔའ་བོ་ར་དུ་མོ་དུ་མང་དུ་བྱུང་གི་ཡ། ཁ་རིའི་རྩེ་ཡི་བྲག་དཀར་དང་། བྲག་ནག་མགོ་ཡི་བྲག་དཀར་དེ། ལྷ་ཡི་ཁོ་བོའི་གྲོང་བ་ཡིན་ནས། ད་འདི་མོ་ལ་རེད། ཤ་རི་གི་རྩེ་དེ་ན་ད་རྡོ་བྲག་རི་རྡོ་བ་ཡི་ཁྱང་བ་དེའི་རྩེ་ཀ་ད་ལྷག་པར་དུ་བྲག་དཀར་རོ་ནི་རེད། དེའི་དོན་ད་ཡང་བྲག་ནག་པོ་ཡིན་ས་མེད་ར། ནག་པོ་གི་སྟེང་ནས་ཡང་བྲག་དཀར་རོ། ཨ་ཏི་གི་རྩེ་འཛིན་དུ་བྲག་དཀར་རོ་ད་ཚོ་ལྷ་གི་སོ་བ་ཡིན་ནོ་ལྟ་གི་དུ་བྲག་ངོ་ཡིན་ནི་རེད། ཤ་རིའི་རྩེ་ན་ལབ་ཙེ་དང་། རྡོ་འབུམ་ཕ་བོང་ཡོད་ཀྱི་ན། གསེར་བྱ་སྟག་ལ་ཞོན་ཞེས་ཟེར་ནས། ཤ་རི་གི་རྩེ་དེ་ན་ལབ་ཙེ་ར་ཟེར་ཁ་ནས། ཡང་ན་རྡོ་འབུམ་ར་ཕ་བོང་ར་དོ་དེ་ན་གསེར་བྱ་སྟག་ལ་ཞོན་པ། འདི་ཚོ་ཡོག་པ་ཟིག་རྩི་བོ་ཀི་ར། ཡང་ས་ཆ་གཞན་པ་ར་དེ་ན་ཆེ་ཁ་གཙང་ར་བཤད་ནོ་དེ་ར། ཤར་གྱི་མཆོད་རྟེན་གི་ནུབ་ཀྱི་བདེ་འཇུག་ཟེར་བོ་ཀ་འབུམ་ཁང་ན་ར་མཆོད་པའི་རྟེན་འབྲེལ་མོ། ད་འདི་མོ་ཅིག་མི་འདྲ་བ་རེ་ཡོད་གི། ད་དེ་མི་འདྲ་བ་རེ་ཡོད་ན་ར་ཡིན་འདིར་ཀ་ཐམས་ཅད་ཀོ་ཅིག་བྲིས་བཏང་ནི། དེའི་དོན་ད་ཤ་རིའི་རྩེ་ན་ལབ་ཙེ་ཡོད་པ། ལབ་ཙེ་ཡོད་ན། འདི་ཁའི་ལབ་ཙེ་དེ་ར་ལྟོ་གཞོག་ནི་འགྲོ་ནི། རི་བོ་གི་ཁྲག་ཁོང་ནི་འདི། རི་བོ་གི་ཁོ་གཉིས་ན་སྐྱིད་རྩེ་ནི་འདི། དེ་ར་རིམ་པ་བཞིན་ལྟོ་གཞོག་ཏུ་མི་གཅིག་གི་ར། ཡ་ར་རི་གི་རྩེ་དེ་ན་ད་ལབ་ཙེ་དེ་བསྟན་ཐ་ཚོ། དེ་ཉ་གནམ་སེ་བ་གི་ཕྱག་མ་ཟེར་ནི་རེད། ད་ཁོ་གཉིས་ན་ཤར་ཕྱོགས་ར་ལྷོ་ཕྱོགས་དེ་ན་སྡེ་བ་ཟིག་ནི་ན་བོ་གྱི་ན། ཤར་ལྷོ་གཉིས་ཀྱི་རི་གི་རྩེ་ཀ་དེ་ན་ད་ལབ་ཙེ་བསྟན་ན་དེ་ཕྱག་མ་ཟིག་ལྡེབ་མ་ཟིག་རེད་ཀ། གནམ་ས་ཡོད་ན་བོ་ཀ་ད། ད་གནམ་སེ་བ་གི་ཕྱག་མ་ནི་ད་ཧྥུ་བ་ལྡེབ་མ་རྒྱག་རྒྱུ་ཟེར་ག་དེ་ཨ་ཏི་གི་ཡག་ནི་མ་རེད། སྡེ་བ་ཁི་ཟོ་དེ་ཡག་ཉིན་ཚང་མས་ཕ་རུ་གི་སྡེ་བ་ཡང་མི་ཡག་ནི་ནི་རེད། ད་དེ་མོ་རྣམ་པ་སྣ་ཚོགས་ད་དེ་བཤད་ཀྱི་ཡོད་ནི། ད་ནི་ཟོ་ཉིན་ན་ཤ་རིའི་རྩེ་ན་ལབ་ཙེ་ཡོད་ནོ་ར། རྡོ་འབུམ་ར་ཕ་བོང་ཡོད་ཀྱི་ན་གསེར་བྱ་སྟག་ལ་ཞོན་པ་ཟིན་དུ་སོ་ཀ་ཚ། ལྷོ་ཡུལ་དངུལ་བྱ་འབྲུག་ཞོན་གྱི། ད་ལྷོ་གི་ཕྱོགས་དེ་ན་ལབ་ཙེ་ར་རྡོ་འབུམ་དང་ད་དངུལ་བྱ་འབྲུག་ལ་ཞོན་པ་དེ་རེད། བྲག་སྔོན་བྲག་གི་མུ་ཐག་དང་། རྡོ་དཀར་འཕྲང་འབྲུག་རྡོ་མུ་ཐག་མདོར་ན་རྡོ་དང་བྲག་དབྱིབས་དང་། ཁ་དོག་ལག་ན་བཟང་བར་བྱེད། བྲག་སྔོན་པོ་དེ་བྲག་གི་མུ་ཐག་ཟེར་ནི་མོ། དེའི་དོན་ད་རྡོ་དེ་དཀར་དང་ང་དེ་ཡ་ར་སྒྲིག་ཡོད་ད་ཚོ་དེ་རྡོ་གི་མུ་ཐག་ར་ཟེར་ནི། ཡང་ན་ཁོ་གཉིས་རྡོ་དཀར་དང་ང་དེ་སྒྲིག་ཆུང་ཡན་ལག་ར་དེ་མོ་དེ་རྣམ་པ་ར་དེ་མོ་དེ་ཡོད་ན་དེ་གཡུ་འབྲུག་གནམ་མཆོང་ར་ཟེར་ནི་རེད། འོང་ཡ། ད་རྡོ་དཀར་འཕྲང་འབྲུག་རྡོ་གི་མུ་ཐག་རེད་མོ། མདོར་བསྡུས་ན་རྡོ་ར་བྲག་དབྱིབས་ལ་སོགས་པ་ད་ཁ་དོག་ལེགས་ན་བཟང་ནི་རེད། ཁ་དོག་ངན་ན་ད་མི་ཧྲ་ནི་རེད། ད་ཁ་དོག་ངན་པ་ཟིག་ད་ཚོ་ནག་པོ་ད་མི་ཡག་གི་རེད། དེ་མ་ད་ཁ་དོག་དམར་རོ་ད་ཚོ་ཁ་དོག་དམར་རོ་ཅན་གོ་བྲག་རྡོ་དེ་ཡང་དགེ་བཤེས་ག་ལ་རྡོ་ཚོ་ར་ཟེར་ནི་རེད། ཡང་གཞན་པ་ཧྲ་ནི་གཅིག་ག་ཧྲ་ནི་གཅིག་ག་མ་ཧྲ་ནི་དེ་མོ་དེ་སྐ་སྐོར་ད་ར་ཡོད་ནི་རེད། དེ་བྲག་གི་བཟང་ཕྱོགས་དུ་བཤད་དང་ནི། གཉིས་པ་བྲག་གི་ངན་བྱེད་ནི། ཤར་དང་ལྷོ་ཡི་བྲག་ཟུར་དེ། དགྲ་ཡི་གྲི་ངོ་ཡོད་པའི་རྟགས། ཤར་གྱི་བྲག་དང་ས་དམར་བ། ལྟ་ངན་བཙན་གྱི་རྒྱ་ལམ་ཡིན་ནི། ད་བྲག་གི་ངན་བྱེད་ནི་ཤར་དང་ལྷོ་གི་བྲག་གི་ཟུར། བྲག་གི་ཟུར་ཀ་དེ་དགྲ་གི་གྲི་ངོ་ནི། ཤ་དགྲ་ལྷོ་དེ་ནས་ད་བྲག་གི་འདི་ཤེ་བྲག་གི་ཟུར་ཀ་དེ་ད་ལྡེ་མིག་གི་ལ་ཀ་ཟུག་རོ་ཁ་ནས་དེ་མོ་དེ་མཐའ་ཚོ་དགྲ་གི་བྲག་ངོ་དེ་ཡིན་ནི་རེད། དེའི་དོན་ད་འདིའི་སྟེང་ནས་ཕྱིའི་ས་བཤད་ད་ནང་གི་ས་བཤད་ཡོད་ནི་མོ། དེ་ད་ཕལ་ཆེར་དེང་སང་མེད་ས་ཟིག་ཡོད་ནི་མ་རེད། འདི་ཤེ་ཁྱིམ་ཚང་མང་ང་ཟིག་ཡོད་ཀྱི་ན་འདིའི་ཁྱིམ་ཚང་འདི་ཁོང་གི་གྱང་གི་ཟུར་ཀ་བོ་ཀ་ད་དེ་མྱིང་ད་ཟུར་སྒྲོན་ཟེར་ནི་རེད། དེ་ཡང་ཨ་ཏི་ཀི་ཧ་ནི་མ་རེད་ད། གྱང་གི་ཟུར་ཀ་ད་ཁྱིམ་ཚང་འདི་ཡ་ཟུག་ཡོད་ཀྱི་ན། དེ་ཇེ་ཀ་དེ་ཨང་དང་པོ་ན་དེ་ཕ་རོལ་གི་ཁྱིམ་ཚང་གི་དེ་ཟུར་ཀ་དེ་མོ་ནི་མེ་འབར་ཟིག་འདྲི་དགོས་ནི་རེད། ད་དེ་མོ་ད་འདྲི་གི་རེད་ན་དེ་ཧར་གི་དེ་ཅིག་བྱ་རྒྱུ་ལས་རྒྱུ་བང་ད་མི་ཧ་ག་ད་གལ་ཏེ་བས་ན་རང་གི་ཕྱོགས་དེ་རེད་ད་ཟུར་སྒྲོན་དེ་ད་ནོར་མེ་འབར་ཟིག་ཧ་ར་བསྐོར་བཞག་ན་ཆོག་ནི་རེད། འོ་ད་དེ་མོ་དེ་སྐོར་རེད། དེ་ནས་ཡིན་ན་ར་འདི་ནས་ར་ཤ་དགྲ་ལྷོ་གི་བྲག་གི་ཟུར་ཀ་དེ་ཁྱི་དོ་ཚོ་དགྲ་གི་བྲག་ངོ་ཡོད་པའི་རྟགས་ནི་རེད། དེའི་ཐོག་ནས་ད་ཤར་གི་བྲག་ར་ས་དམར་རོ་དེ་ལྟ་ངན་བཙན་གྱི་རྒྱུ་ལམ་ཡིན། ད་ལྟ་ངན་བཙན་གྱི་རྒྱུ་ལམ་རེད་ལ། མདུན་གྱི་རྡོ་ལེབ་བྱ་གདན་དང་། ད་དཔེ་འཇོག་རྒྱུ་ན་ས་མིག་གི་མདུན་ན་རྡོ་ལེབ་བཟོ་རྒྱུ་ན་ཁི་གེ་དེ་བྱ་གདན་རེད། བྱ་གདན་ནི་ཤེས་ག་ཚ། ཤན་པ་ར་དེ་མོ་དེ་ཤ་ར་དེ་མོ་དེ་གཏུབ་ཀྱི་གོ་གི་བྱ་གདན་ནི་འགྲོ་ག་ཤ་གདན་ནི་འགྲོ་ག་ཚ། འོ་དེ་ནི་དེ་ཡག་ནི་མ་རེད། སྟེང་གི་ཕ་བོང་ལེབ་མོ་ཡོད། སྤྱི་བོ་གཡའ་ལེབ་ཞེས་པར་ངེས། སྟེང་ན་དཔེ་འཇོག་རྒྱུ་ན་ཕ་བོང་གི་ལེབ་མོ་ད་ཚོ་སྤྱི་བོ་གཡའ་ལེབ་ནི་སྤྱི་བོ་དེ་མ་ར་ཅིག་གི་ནན་ནས་དོ་ཁ་ནི་ནི། རྡོ་གཡའ་མ་ཟིག་གི་ནས་དོ་ཁ་ནས་དེ་ན་ད་མ་ཡག་གོ། ད་ང་ནི་རེད། བྲག་ནག་མུ་གེ་འབྱུང་བའི་ངོ་། བྲག་ནག་རྩེ་གདོང་གར་ཡོད་ཀྱང་། ནད་ངོ་བདུད་ཀྱི་སོ་བ་ཡིན། བྲག་ནག་པོ་དེ་མུ་གེ་འབྱུང་བར་བྱེད་པའི་རྟགས་རེད། ད་བྲག་ནག་པོ་དེ་སྤྱིར་བཏང་དུ་ཡག་ནི་མ་རེད། དེའི་ཁྲོད་ད་བྲག་ནག་པོ་ནང་ནས་རྩེ་ཁ་དུ་མདུང་དུ་ཚག་ཟུག་དོ་ཁ་ནས་དེ་ཐ་ཚོ་ད་ཨ་ཏི་ཀི་ཧ་ནི་མ་རེད། ད་ནད་དྲ་འོང་རྒྱུ་ར་དགྲ་ཁ་ར་དགོས་རྒྱུ་ར་ད་བདུད་ཀྱི་སོ་བ་ཡིན་ནི་རེད། ཕ་བོང་གཉིས་གཤིབ་གང་ཡོད་ཀྱང་། སྡུག་ཐོག་སྡུག་གི་བརྩེགས་མ་ཡིན། རྩེ་གཉིས་རྡོ་ཡི་ཕ་སྤུན་འཁྲུག་རྒྱས་པར་སུམ་ཚུགས་དུར་ངོ་ཡིན་དུ་སོ་ཀ། ད་དཔེ་འཇོག་རྒྱུ་ན། ཕ་བོང་དུ་གཉིས་གཤིབ་ནས་ཡོད་ཐ་ཚོ་སྡུག་ཐོག་སྡུག་བརྩེགས་ཡིན་ནི་དུ་ཟིན་ནི་རེད། ཕ་བོང་གཉིས་གཤིབ་ད་ཡང་ན་འདི་ཁེ་ཤི་ཡོད་དོ་ཡང་ན་འདི་ཁེ་བརྩེགས་ཤོག་ཡིན་ན། དེ་ལྟ་ན། ད་འདི་ཕ་བོང་གཉིས་གཤིབ་ཅན་པོ་ད་སྡུག་ཐོག་སྡུག་བཞག་ཅན་པོ་སྡུག་གི་བརྩེགས་མ་ནི་མོ། དེའི་ཁྲོད་ད་ཕ་བོང་དུ་རྩེ་གཉིས་ཅན་གོ་ཀ། ཕ་བོང་རྩེ་གཉིས་དུ་རྡོ་ཡི་ཕ་བོང་རྩེ་གཉིས་ཀྱི་རྩེ་ཀ་གཉིས་ཅན་གྱི་ཕ་བོང་དེ་ཐ་ཚོ་ཕ་སྤུན་འདྲ་དུ་འཁྲུག་བཏང་ནི་རེད། འོང་ཡ། རྒྱབ་ར་ར་རྩེ་ཀ་གཉིས་ཅན་ཡིན་ན་མི་ཧ་ནས་ཆེ་ད་ནང་དུ་གོ་སོང་ང་། དེའི་ཐོག་ནས་ད་ཨ་དུ་འཇིག་རྟེན་ཁམས་དཔེ་ར་ཁ་རྩེ་གཉིས་ཀྱི་ཚེམ་པ་མི་འགྲོ། བློ་རྩེ་གཉིས་ཀྱི་དོན་བྱ་མི་འགྲུབ་སོ་ཀ་ད། ད་རྩེ་ཀ་གཉིས་ཅན་ངོས་ན་ད་ཧ་ནི་མ་ཕ་སྤུན་འདྲ་དུ་མི་དུ་འཁྲུག་སྐྱོ་ན། དེའི་ཐོག་ནས་རྒྱས་པར་སུམ་ཚུགས་དུར་ངོ་ཡིན། རྒྱས་པར་སུམ་ཚུགས་དུ་དུར་ངོ་རེད། དུར་ངོ་རེད་ད། ཨ་ཆོ་གཉིས་ན་འདི་ཁ་སྒོང་རྒྱལ་གསུམ་དུ་ལོ་ཅིག་ཡོག་པ་ཟ་རྩི་ནས་དུ་མོ་རེད་ལ་ད། ཁ་སྒོང་རྒྱལ་གསུམ་ཟེར་ཁ་ནས་དུ་ཡོག་པ་ཟ་རྩི་གི་མོ། ཡང་ས་ཕྱོགས་གཞན་པ་ན་རྒྱས་པར་སུམ་ཚུགས་ཅན་གོ་དུ་དུར་ངོ་ཡིན་ན་དུར་ངོ་ཡིན་ཐ་ཚོ་དུ་ཡག་རྒྱུ་མེད་ཀ་ཙ། གྲུབ་ཆེན་སྟོང་ནག་གི་ས་བཤད་དུ་ན་སྣ་ཀ་གཉིས་བཤད་ཡོད་གི་མོ། དཔེ་འཇོག་རྒྱུ་ན་རེབ་གོང་ཁོག་འདི་གསེར་གྱི་བུམ་པ་འདྲ། ཁ་སྒོང་རྒྱལ་གསུམ་བུམ་པའི་ཁ་རྒྱན་འདྲ་ཟེར་ནས་ཡང་དེ་གི་བཤད་ཡོད་ཚ་ཟེར་རོ། ཡང་དེའི་ཐོག་ནས་རེབ་གོང་ཁོག་འདི་རྟ་སྐོ་རློན་པ་འདྲ། ཁ་སྒོང་རྒྱལ་གསུམ་རྟ་མྱིང་རློན་པ་འདྲ་ཟེར་ནས། ཁ་སྒོང་རྒྱལ་གསུམ་ཀ་རེབ་གོང་གི་ད་འདི་ས་མཐའ་འཁོར་འདིའི་ནང་ནས་ཉུང་ངུ་འདྲ་འདྲ་རེད་ནི་མོ། ག་ན་ཁོ་གཉིས་ན་བསམ་གཏན་གླིང་ཟེར་གྱི་དང་མ་ན་ཚོ་དགོན་པ་ཟེར་བ་ནི་དུ་སྒྲུབ་སྡེ་18ཀྱི་སྐྱབས་གི་ནི་རེད། ད་ག་ན་ཆུ་ཀ་ག་ད། ཆུ་ཀ་ན་ད་ཆུ་ར་དུ་མོ་དུ་ཡ་ར་ཀ་ཡི་ཁྱང་བོ་ད་སྐྱེ་ད་དུ་མ་ཐོ་བ་ཁྱང་བོ་ད་དགོན་པ་དུ་འཐོར་སོང་ནས་དེང་སང་ན་དེ་ཧྥུ་ཀ་དུ་ཡོད་ག་ད། འོ་དུ་མོ་དུ་རེད། ད་ན་ནིང་ཡིན་ན་རྒྱས་པར་སུམ་ཚུགས་ཅན་གོ་ད་དུར་ངོ་རེད། སྒོ་ཐུལ་དབང་འཇོམས་འདྲ་བའི་རྡོ། སྤྱང་ཀི་ལུག་འཇོམས་འདྲ་བ་ངན། སྤྲེལ་གདོང་འདྲ་བའི་ནང་མི་ཡོང་། གཤིན་རྗེའི་ཁྲིས་འདྲར་ཕུང་སྲི་རྡོ། འོ་མའི་ཕ་བོང་ཡར་ལྟས་འདྲ། རྐུན་དང་མི་ཁ་འབྱུང་བའི་རྟགས། དེའི་ཐོག་ནས་ད་སྒོ་གི་ཐད་ཀ་ན་ད་ཝ་མོ་དུ་འཇབ་གོ་ཁ་ནི་རེད། དུ་མོ་ཐ་ཚོ་གི་རྡོ་དེ་ཡང་ད་ཡག་རྒྱུ་ཡོད་ནི་མ་རེད། ཝ་མོ་འདི་གཅན་གཟན་གི་རིགས་སུ་སྐྱེ་བ་རེད་ལ་ཙ། དེའི་ཐོག་ད་སྤྱང་ཀི་ལུག་ལ་འཇབ་འདྲ། ད་ང་དེ་ཡ་ར་ཁྱིམ་ཚང་ད་སོང་ས་ཟིག་དེ་ཡ་དེ་ད་ངོ་མ་ཅན་གི་ད་དུ་མོ་ཟིག་ད་ཕ་བོང་ད་ཆེན་པོ་ནི་མེད་ཀ་ཡིན་མིན་ན་ཕ་བོང་ཀ་སུས་བཏང་ཡིན་ན་ཡིན་མིན་ན་ཀ་ན་ཅེ་ཀ་ཟིག་བཏང་ཡིན། ཨ་ན་མ་ན་སྤྱང་ཀི་ཟིག་ད་འདི་ཀ་སྐེ་ཙམ་ནས་རྡོ་ཁ་ནས་དུ་མོ་ཟིག་རེད། དེའི་ཐོག་ད་སྤྱང་ཀི་ལུག་ལ་འཇབ་འདྲ་རེད་ལ། དེའི་ཐོག་ད་རྒྱུ་ལོངས་སྤྱོད་ར་དུ་མོ་ད་བ་གི་མི་ཚོགས་ཁ་ནས་ལུག་ར་དུ་མོ་ད་ཕི་ཏོག་ར་དུ་མོ་ད་མི་ལོན་ཁ་ནས་དུ་མོ་དེ་ཀ་སྐོར་དུ་ཡོད་ནི། སྤྱང་ཀི་ལུག་འཇབ་འདྲ་བ་དུ་ངན་གི་མོ། དེའི་ཐོག་ད་སྤྲེལ་གདོང་འདྲ་བ་ནང་མི་ཡོང་། ད་འདི་ནང་ཞིག་དྲ་ཐོག་ནང་གི་ཨ་ན་མ་ན་སྤྲེའུ་ཟིག་གི་གདོང་བ་འདྲ་འདྲ་དུ་མོ་ཟིག་གི་བྲག་ཟིག་ཧོ་གི་ཡ། དུ་མོ་ད་ཚོ་ད་ཁི་གེ་ནང་མི་ཡོང་བ་དུ་སེ་བོ་གོ་དུ་ཡག་ནི་མ་རེད། དེའི་ཐོག་ད་གཤིན་རྗེའི་ཁྲོས་པ་ལྟ་བུ་དུ་ཡིན་ན་ཁི་གེ་ཕུང་སྲི་གི་རྡོ་ཡིན་ནི་རེད། དེའི་ཐོག་ནས་ཡར་འོག་ནས་ཕ་བོང་དུ་ཡར་བལྟས་ནས་དེ་ད་ཚོ་ རྐུན་པོ་ར་མི་ཁ་འབྱུང་བའི་རྟགས་ནི་རེད། པ་ཕ་བོང་ཟིག་གི་ཅིག་སྣེ་མོ་གི་མགོ་དེ་རིག་ནས་ཅིག་སྐེ་ཙམ་ལས་དོ་ཁ་ན་ནི་དེ་མི་དོ་ག། དེས་ན་ད་རྐུན་ཁ་ར་མི་ཁ་དེ་འབྱུང་བའི་རྟགས་དེ་ཡིན་ནི་རེད། སྐྱ་བོ་བཟུང་རིང་ལྷ་གདོན་གནོད། དཀར་གསལ་ངོ་གསུམ་འདྲེས་པ་ངན། མི་སྲུན་ཁས་འདེབས་ཕག་མོ་ངན། སྤྲང་བོ་སོར་ཐོག་འདྲ་བའི་ངན། སྐྱ་བོ་བཟུང་རིང་ཟེར་ཐ་ཚོ། ད་འདི་བྲག་ནི་རེད། བྲག་གི་མདོག་པ་ད་སྐྱ་བོ་ནི། བཟུང་རིང་ནི་ཞིག་ག། བཟུང་ཟེར་ཐ་ཚོ་ཧ་ར་ཕུག་གཅིག་གོ་ནི་རེད། དེ་མི་དོ་ག་ད། དེ་མོ་གི་བཟུང་རིང་ར། དེ་ཐ་ཚོ་ལྷ་ར་གདོན་གི་གནོད་པ་སྐྱ་བོ། ལྷ་དེ་ཚོ་དཀར་ཕྱོགས་པ་ཟེར་གྱི་ཟོ་ནི་མོ། དེ་ཐོན་ད་ལྷ་མ་སྲིན་ཟེར་ཁ་ནི་རེད། དེ་མོ་ཡིན་ན་ལྷ་སྲིན་སྡེ་བརྒྱད་ཟེར་ཁ་ནི་དེ་མོ་དེ་ན་གནོད་པ་སྐྱ་བོ་ནི་ཡོད་གི་མོ། ལྷ་དེ་ཅིག་བཟང་ཕྱོགས་པ་སྐོར་གྱི་ངན་ཕྱོགས་པ་སྐོར་གྱི་དེ་མོ་དེ་སྐོར་དེ་ཡོད་གོ་ནི་རེད། དེ་ཐོན་ད་ཕ་བོང་དེ་མདོག་དཀར་རོ་ར་སེར་རོ་སྔོན་པོ་གསུམ་སྐོར་དེ་འདྲེས་པ་ཐ་ཚོ་ཡང་དེ་ཡང་ཡག་པ་ཟ་རྩི་ནི་མ་རེད། དེ་ངན་པ་དེ་རེད། ད་དེ་ད་ཆི་མོ་ན་མི་སྲུན་གི་ཕི་འདེབས་གོ་ཁ་ནས་ཕག་མོ་ངོ་བོ་ཁ་ནས། མི་སྲུན་ན་མྱི་རྐྱང་བོ་ཀ། མྱི་རྐྱང་གི་ད་ཁ་མ་སེ་ཆུང་བོ་ཕི་འདེབས་གོ་ཁ་ནས། དེ་ཐོན་ད་ཕག་མོ་དེ་ངོ་བོ་ཁ་ནས་རེད་དེ་མོ། སྤྲང་བོ་སོར་ཐོག་འདྲ་བའི་ངན་ཟེར། ཡང་ན་དེ་སྤྲང་བོ་ཟིག་སོ་ར་ཐོག་གི་ཆུང་བོ་ད་བོ་ཁ་མ་སེ་ནི་མ་ལང་རྒྱུ་བོ་ཁ་ནས་དེ་མོ་གི་རྣམ་པ་ཡིན་ན་དེ་ཡང་ངན་གི་དེ་ཟེར། གདོན་སྡུག་སྦལ་བ་ཉ་སྦྲུལ་གྱི། ཁ་བཟང་འདྲ་བ་ཤིན་ཏུ་ངན། བྲག་ཆུང་ནག་པོ་ཐོ་རེ་ཡོད། བགེགས་དང་ཡེ་འབྲོག་འོང་བའི་ངོ་དེ་སོ་ཀ་ཟ། བྲག་དེ་གདོན་གི་བཟོ་ལྟ་ནི་རེད། དེ་མོ་འབབ་ཁ་ནི་རེད། གདོན་འདྲ་ད་སྡིག་པ་ཅན་གི་སྲོག་ཆགས་གོ་ཀ། དེ་ད་སྦལ་བ་ར་ཉ་སྦྲུལ་ད་དེ་མོ་དེ་ཁ་ནང་བཟུང་བཟོ་ཁ་ནི་རེད། འོ་དེ་མོ་ཐ་ཚོ་ད་ཡང་ས་དེ་ཤིན་ཏུ་ངན་ནི་རེད། དེའི་ཁྲོད་ད་བྲག་ཆུང་ཆུང་ནས་ཆུང་། བྲག་ཆུང་ཆུང་དེ་ཡང་མདོག་ནག་པོ་ནི་ནག་པོ་ཅིག་ཐོ་རེ་ཡོད་ཁ་ནི་རེད། དེ་ན་བགེགས་ད་ཡེ་འབྲོག་འོང་ནི་རེད། ད་ཆེ་ཡེ་འབྲོག་360་ལྡོག་ཆེན་ངོ་། ཡེ་འབྲོག་ནི་ད་ཕལ་ཆེར་དེ་མོ་ཟིག་གོ་བ་ལེན་གོ་གོ། བློ་ལོང་བློ་ལོང་ང་ད་བ་གི་ཆུང་དངངས་སྐྲག་བྱས་ནས་དེ་མོ་དེ་ཀ། དེ་མོ་དེ་ཀྱི་ཡོད་གི་མོ། དང་མ་ཟིག་དགེ་བཤེས་ད་ཡ་མི་ཚིག་ནི་ད་ཉི་མ་ཟིག་ང་གཉིས་ཁ་བརྡ་ནི་ད་ང་ད་ཙིག་ཟིག་ཅིག་དུས་ངན་ད་ཐོན་ནང་ཐ་ར་དོག་ཟིག་ཆི་ཟིག་རེད་ཟེར། ད་ཅིག་བཤད་སྲོལ་ར་མེད་གི་ར་ཟིག་ད་ཆི་ཟིག་ནི་རེད་ཉེ་ར། ད་ཁོ་དུས་ཚོད་ནམ་གུང་དུས་ཚོད་12་ཏག་ཏག་གོ་ལ་གི་ད་སད་བཏང་ཟེར་གི་ཡ། སད་བཏང་ཆོག་ད་རང་ཉལ་ས་ནང་ནས་ད་སྐྲག་རྒྱུ་ཡོང་ཟེར་གི་དྲི། རང་ཚོད་ཚོད་ལ་ད་སྐྲག་གི་ད་རང་། ད་དེ་མོ་ཆུང་ད་གཉིད་ཀྱི་ར་མོ་གཉིད་དེ་མོ་ད་ཉི་དགའ་བཤད་སྲོལ་མེད་གི། ད་ཆི་ཟིག་ན་ར་གཉིད་ན། ཆི་ཟིག་ན་ར་གི་འདུག་ད་ངས་ཅང་དེ་ཅང་ཤེས་ནི་ཟེར་རྒྱུ་བོ་ནི་མ་ད་ངས། ད་ཁ་རེ་ཅང་འོ་ཅི་མ་ར་རོ་དེ་མིག་རྩིས་མ་འདོན་གོ་རྒྱབ་པ་ད་རྒྱ་གདོན་གི་གནོད་པ་ནི་རོ་དེ་མོ་དེ་ཡིན་ཉིན་ནང་ད་མིག་རྩིས་མ་ལས་ལྷག་གི་ད་མེད་ཀ་ཚ་རྒྱ་གདོན་གི་ཁག་ནོན་འདྲ་དེ་མོ་དེ། དེ་གི་ད་མིག་རྩིས་མ་500་500་བཏོན་ནས་དེ་ཡི་ན། ཡེ་དེ་དྲག་རྒྱུ་ར་གོ་དེ་ཟེར་ད་ཁོས་མིག་རྩིས་མ་བཏོན་ནས་ཁྱོང་བ་ད་ཡེ་ངན་གི་ད་བཞག་བཏང་དུ་སོ་གི། དེ་ད་ཅིག་ཡེ་འབྲོག་ནི་རོ་ར་རེད་པ། གནོད་པ་ར་རེད་པ། འོ་དེ་གི་ད་བྲག་ཆུང་ཆུང་ནག་པོ་ཐོ་རེ་ཡོད་ནོ་དེ་ད་ཚོ་བགེགས་ར་ཡེ་འབྲོག་ར་དེ་མོ་དེ་ཡོང་བྱེད་པའི་ངོ་དེ་ལ་ཙང་། དེ་ནས་ཡང་བྲག་དམར་ཐོ་རེ་ཟེར་དུ་ན་ཆོག་གི་པ་ན་རུ་ཧྲ་གི་པ། བྲག་དམར་ཐོ་རེ་ཡོད་ས་དེ་དུར་སྲི་ལངས་པའི་ངོ་རུ་སྲིད། བྲག་དཀར་དཀྱིལ་ན་ནག་ཐིག་ཅན། ལྷ་ཡི་བྱང་ཁོག་འདྲེ་ཞིག་ངན། ད་འདིར་ཀ་ཐམས་ཅད་གོ་ད་ཅིག་འབྱོར་དགའ་ད། དེའི་ཐོག་ནས་བྲག་དམར་རོ་ཅན་གོ། བྲག་དམར་རོ་དེ་ར་ཐ་ར་ཐོ་རེ། ད་དེ་མོ་ད་མང་གི་ཡ་ཨ་ཟོ་ས་ར་དེ་མོ་ད་ས་འདི་ཚོ་ཆི་ཟིག་ན་འདོད་ཀྱི་གོ། བྲག་དམར་རོ་དེའི་ནང་གི་ད་ཐ་ར་ཐོ་རེ་ལ་ང་ལང་ངེ་སྲིན་པོ་ནི་རེད། ད་ཅིག་འོག་གི་རོ་ལངས་ནི་རེད། ཡར་ལངས་དོ་ཁ་ནས་དེ་མོ་རྣམ་པ་འཇིགས་སུ་རུང་བ་དག་ཡོད་གི་ཡ། དེ་གི་ད་བྲག་དམར་རོ་ཐོ་རེ་ཡོད་ས་དེ་ནས་དུར་སྲི་ལངས་པའི་ངོ་རུ་སྲིད། ད་དུར་སྲི་ཟེར་ད་ཚོ་དུར་ས་ར་དེ་མོ་དག་སྡང་གོ་ནི་ཅན་གོ་གོ་ཀ། འོ་དེ་ད་མང་ང་བཤད་ཀྱི་ཡོད་གི་ར། ད་དུར་སྲི་ལངས་པའི་ངོ་རུ་སྲིད། བྲག་དཀར་དཀྱིལ་ན་ནག་ཐིག་ཅན། ལྷ་ཡི་བྱང་ཁོག་འདྲེ་ཞིག་ནི། ཨ་ཚོ་བྲག་དཀར་རོ་ནི་རེད་ཉ། བྲག་དཀར་རོ་གི་དཀྱིལ་ཙེ་ན་ད་ནག་ཐིག་ཡོད་ར་ཚོ་ལྷ་གི་བྱང་ཁོག་གི་ནང་འདྲེ་ཞིག་འགྲོ་ནི་རེད། འོ་ཡ་འདྲེ་ཞིག་འགྲོ་ནོ་ད་གི་ད་ངན་ག་ཙ། ནག་པོ་དཀྱིལ་དུ་གར་ཞིག་པ། འདྲེའི་ཁོག་ཏུ་ལྷ་ཞིག་བཟང་། ན་བྲག་ནག་པོ་ཟིག་གི་དཀྱིལ་ད་དཀར་རོ་ལོ་ད་ཚོ་འདྲེའི་ཁོག་ལྷ་ཞིག་འགྲོ་ནི་རེད། དེ་ཡི་ཀ་ཙ། ཆུ་ནང་ཕ་བོང་མགོ་སྔོན་ཙམ། མི་ཁ་གྱོད་ཁ་རྒྱུན་མི་ཆད། ས་མིག་སྟེང་ཕྱོགས་མདའ་རྒྱང་གང་། སྦྲུལ་ནག་གཅན་གཟན་ཐུར་རྒྱུག་དོ། ས་མཁན་སྟག་ལྡན་ཡིན་པའི་ངན། ཆུ་གི་ནང་ན་ཕ་བོང་དང་མགོ་སྔོན་ཙམ་ཡོད་པ་འདི་ད་ས་ཕྱེད་མ་ང་ནང་ན་འོ་ཡ། ད་འདི་ཁའི་ཆུ་དུ་མ་ར་བཞུར་འགྱོ་ད་ཚོ། ཆུ་གི་ནང་ན་ད་ཕ་བོང་གི་འདི་ཁའི་མགོ་དེ་ཡ་ར་འབུར་རེ་ཁྱང་ད་ལྟ་བོ་ཁ་ན་རེད། དེ་མོ་དེ་སྐབས་སྐོར་དུ་ཡོད་ནི་རེད། དེ་བ་གི་ཡག་ནི་མ་རེད་གོ། ཆུ་ནང་ཕ་བོང་མགོ་སྔོན་ཙམ། མི་ཁ་གྱོད་དང་རྒྱུན་མི་ཆད། དེ་ད་ཚོ་ད་དེ་ཡང་ང་མིག་བཙག་གོ་ཁ་ནི་རེད། ངས་སྐྱོ་ན་བཙག་གོ་ཁ་ནི་རྣམ་པ་དེ་ནི་མོ། ད་དེ་མོ་ད་ཚོ་མི་ཁ་གྲམ་ཆུ་ར་ད་དགྲ་ར་དེ་མོ་དེ་གྱོད་ངོ་ར་དེ་མོ་དེ་ཡང་རྒྱུན་མི་ཆད་པ་ཡོང་རྒྱུ་ད་དེ་མོ་རེད། ས་མིག་སྟེང་ཕྱོགས་མདའ་རྒྱང་གང་། སྦྲུལ་ནག་གཅན་གཟན་ཐུར་རྒྱུག་དོ། ས་མིག་གི་སྟེང་ནས་མདའ་རྒྱང་གང་ཙམ་འདི་ཁའི་ཚིག་གི་མདའ་ཟིག་འཕེན་གྱི་ན་ དེའི་རིང་ཐུང་མདའ་རྒྱང་གང་ཙམ་ན་ད་ཙི་སྦྲུལ་ནག་པོ་འདྲ་གཅན་གཟན་འདྲ་སྦྲུལ་ནག་ཐུར་རྒྱུག་ར་དེ་མོ། ད་གཅན་གཟན་འཇིགས་སུ་རུང་བ་གི་རྣམ་པ་དེ་འབབ་རྒྱུ། དེའི་ཐོག་ད་སྦྲུལ་ནག་ཐུར་རྒྱུག་ལོ་ད་ཡ་མཚན་རྣམ་རྟོག་ཟ་ས་ཏག་ཏག་ད་ཡོད་ནི་རེད། མ་ཤེས་ས་ང་ཅིག་གི་དགེ་བཤེས་ད་དེ་གི་བཤད་གོ་གི། ད་དེ་ཨ་ཆོ་ཡར་ནང་གི་འདི་ཕ་ལོང་ནག་པོ་ཟེར་གོ་ག་འཕྲང་ཟེར་གོ་ག། གར་གང་ན་ས་ཆ་དེ་བཤད་ཀྱི་ན་ས་ཆ་དེ་བཤད་ཀྱི་རྣམ་པ་སྣ་ཚོགས། དེ་ན་སྦྲུལ་ནག་ཐུར་རྒྱུག་ལོ་ནི་ཅི་ཅི་ར་ཤེས་ཀྱི་ར། སྦྲུལ་ནག་ཐུར་རྒྱུག་ཟ་ཨ་ན་མ་ན་བ་གི་སོང་། སྦྲུལ་དེ་མ་ར་ཐུར་རྒྱུག་ཡིན་ཀྱང་ད་ཨ་གི་ཅི་གི་དེ་མ་ར་ཐུར་ར་རྒྱུག་གོ་ཁ་ནས་དེ་མོ་ལོ་ནི། དེའི་ཐོག་ནས་ཕ་བོང་མེ་ཟན་ཟེར་གྱི་ཟེར་ལོ་ནི། དེའི་ཐོག་ནས་ད་ཧར་ཀ་ས་དེ་ན་འོ་མེ་གི་མཚན་མ་ནི་ར་དེ་མོ་གི་བྲག་ཟིག། སི་ཀ་ས་ན་བྲག་རྒྱལ་པོ་ཟེར་ཁ་ནས་ཡང་ཕོ་གི་མཚན་མ་ནི་རེད་དེ་མོ། དེ་མོ་རྣམ་པ་སྣ་ཚོགས་དེ་ད་ཡོད་ནི་རེད། ད་དེ་ད་ས་བྱེད་ཀྱི་དེ་ད་མང་ནི་རེད་ད། དེ་ད་སྦྲུལ་ནག་ཐུར་རྒྱུག་ཟེར་ནི་རེད། ཅི་ཅི་ཡར་ལ་མར་ལ་བལྟས་ར་ད་དེ་ན་སྦྲུལ་ནག་ཐུར་རྒྱུག་ཟེར། ན་ནིང་ཟིག་ང་སོ་ནག་ཟིག་ཅིག་འགྱོ་དགོས་བྱུང་། སོ་ནག་གི་ཁུ་ཆུ་ཁ་དེ་ཅིག་ཡོད་ལ། ཨ་མ་དེ་ན་སྦྲུལ་ནག་ཐུར་རྒྱུག། སྦྲུལ་དེ་ཉི་ཤུ་མིན་ཡོད་གི། ཨ་ན་མ་ན་ད་ཕལ་ཆེར་ལས་ཀྱི་ན་དེ་མོ་ནག་ལས་མི་ཤེས་ནས་དེ་མོ་ད་སྦྲུལ་ནག་ཐུར་རྒྱུག་ག་ད་ས་མ་ཡི་ག་དེ་ཉིན་ན་དེ་སུ་དེ་སུ་ག་སྦྲུལ་ནག་ཐུར་རྒྱུག་ཟེར་ནོ། འོ་དེ་ཟེར་ནི་རེད། ཉིན་ད་དེ་ང་ཅི་དེ་ཟེར་ནི་རེད། དེ་སུ་འོ་གི་ཡང་སྦྲུལ་ནག་ཐུར་རྒྱུག། དེའི་ཁྲོད་ད་འདི་ན་སྨད་འཚོང་བདེ་ཆེན་སྒང་ཟེར་རྒྱུ་ག། དང་མ་ན་བཟོ་རེབ་གོང་གི་བྱམས་ཆེན་བཞི་ཟེར་ནས་ཁྱང་ད་དེ་རྩི་སོ་བཟོ་མང་ནི་ད། མགར་རའི་བྱམས་ཆེན། སྨད་འཚོང་བདེ་ཆེན་གི་བྱམས་ཆེན། མགར་རྩེ་གི་བྱམས་ཆེན་རེད་པ། མཁར་གོང་བྱམས་ཆེན། དེ་ན་ད་སྨད་འཚོང་བདེ་ཆེན་གི་བྱམས་ཆེན་དེ་ན་ཨ་ན་མ་ན་ཡང་སྦྲུལ་ནག་ཐུར་རྒྱུག་ཟིག་ད་ཡོད་ནི་རེད། སྨད་འཚོང་ར་དེ་ཆུ་འགྱོ་གི་འདུག་གི་མོ། དབྱར་སྟོན་ད་དེ་མོ་ད་ཡེ་ག་ཙ། དེ་ནས་ན་ད་ཐམས་ཅད་དེ་ཅིག་ཉམས་པ་ནི་རུ་འཇོག་ནི་མ་རེད། ས་ད་ནི་གི་དེ་ཉམས་པ་དེ་གི་ད་འདི་ཁའི་སྦྲུལ་ནག་ཐུར་རྒྱུག་ཟིག་མ་ཁྱོང་མགོ་ད་ཡར་ཡར་སྟག་ལུང་ཚ་ར་དེ་ཨ་མ་ཇོ་མོ་ཚ་དེ་ཙིག་ཟིག་ཅིག་ཡོད་འདུག་ནི། དེ་གི་ད་དེ་མགོ་ད་འདི་ས་ཡོན་གཏོང་ཉིན་ན་ཡང་རེབ་གོང་གི་ཁོག་དེ་མར་ཟིག་ཡོད་ཁ་ན་ཟི་ལ། མགོ་ད་ཡར་ཅིག་ཡོད་འདུག་ནོ་ད་གི་རེབ་གོང་གི་ཕྱོགས་དེ་ས་དགྲ་དེ་དེ་ར་གནོད་པ་མེད་དུ་ཟེར་ནི་རེད། ད་དེ་མོ་དེ་ཡང་ངེས་གསུང་གི་སྐོར་དུ་ད་ཆེ་མང་གི་ད་མང་མང་ཟིག་མྱང་འདུག་གོ་དེ་ན་ཧྲ་ནི་མ་རེད། དེ་གི་ད་སྦྲུལ་ནག་ཐུར་རྒྱུག་དེ་ད་ཨ་དེ་གི་ད་ཧྲ་ནི་མ་རེད། ད་དེ་ད་འོག་གི་ཅི་ག་ར་དེ་མོ་ད་རྣམ་པ་སྣ་ཚོགས་ཡི་གོ་ན་ཚ་ཁན་འདྲེ་ལོང་མེད་པའི་ས་ཆ་ཆེན་གོ། མ་མོ་སྐོང་ས་ཆེན་གོ་ར་སྦྲུལ་ནག་ཐུར་རྒྱུག་ཆེན་གོ་ར། ད་བྲག་ར་དེ་མོ་དེ་ཁ་གདངས་དོ་ཁ་ནས་ད་གཞན་པ་ཟིག་གི་ཅིག་སྲིན་པོ་ར་སྲིན་མོ་ར་དེ་མོ་ཟིག་གི་ཅིག་ལག་ཆ་ར་ད་བཟུང་ཁྱེར་བའི་རྡོ་ར་ད་མ་ར་ནར་གོ་ཁ་ནི་འདི་རྣམ་པ་དེ་མོ་དེ་ཡིན་ཐག་ཚོ་ད་ས་ཁན་འགྲོ་ལོང་མེད་པའི་ས་ཆ་དེ་ད་ས་དེ་ཡག་ནི་མ་རེད། དེ་དེ་ནས་འདུག་ནི་ཡོང་ཉིན་ད་གི་དེ་ལོ་ལིང་གི་རིགས་གི་ག་ནས་བ་ཁ་ད་ཡི་ཅ་ཟིག་མཐོང་གི་ན་ས་དེ་ཅིག་ད་ནི་རེད། དེ་ཚོ་སྨན་གི་ནང་ན་རེ་ཡོད་ཀ། ནད་ཅི་ཡི་ཁ་ནས་ནས་སྨན་ཅི་ཡི་གོ་ཁ་ནས་སྨན་ཅི་ཡི་ཁ་ནས་གདོན་ཅི་ཡི་གོ་ཁ་ནས་གདོན་ཅི་ཡི་གོ་ནོ་དེ་བྱ་བ་རིམ་གྲོ་ར་ནི་མོ་འདི་ཅི་ཡི་ཀ་གི་ཙ་གོ་ནི་མིན་ནས། དེ་ན་ད་ནི་ནས་སྦྲུལ་ནག་གཅན་གཟན་ཐུར་རྒྱུག་རྡོ་རྡོ་ར་དེ་མོ་དེ་དེ་མོ་འབབ་ཀྱི་ཡོད་ནི་མོ་ས་ཁན་སྟག་ལྡན། ད་འདི་ད་ས་ཁན་སྟག་ལྡན་ཡིན་ནི་རེད། ས་ཁན་ན་ཞིག་གནོད་པ་ནོ་ས་ཁན་གི་སྟག་ལྡན་ཡིན་ནི་རེད། དེ་ན་ངན་ནི་རེད། དེའི་ཐོག་ནས་ད་སྟེང་ན་བྲག་གཉིས་མ་ར་ཅིག་གུག་ཡི་དོ་ཁ་ནས་དེ་མོ་ད་ཚོ་སྟེང་ནས་ད་བྲག་གཉིས་མ་ར་གུག་ཡི་དོ་ཁ་ནས་དེ་མོ་ད་ཚོ་དེ་ར་ས་ཁན་གི་སྟག་ལྡན་ཡིན་ནི་རེད། དེ་ཡང་ཡག་ནི་མ་རེད། འགབ་ཀྱི་ཕ་བོང་རྣོན་འདྲ་བ་ས་ཁུལ་འོག་རྟ་ངན་པར་བྱེད། དང་མ་ད་ས་ཁན་དེ་རྟ་ཞོན་ནས་ཁྱོང་ད་ཡ་མར་གཉིས་ཀ་ད་ཁུ་གི་ས་དེ་བཙལ་གི་འཇུག་ག་ས་མིག་དོང་ཙེ་ནི་ནས་དེ་མོ་བཙལ་གི་འཇུག་གོ་མོ། དེ་ན་ད་རི་ར་དེ་མོ་བྲག་ར་དེ་མོ་དེ་འགབ་ན་ད་ཕ་བོང་གཉིས་ཀ་འདི་ཁའི་གནོད་ལས་དོ་ཁ་ནས་ནས། བདེ་ཡི་དོ་ཁ་ནས་དེ་མོ་ད་ཚོ་ཡང་ད་ས་ཁན་ན་གནོད་པ་ཆེན་པོ་བཟོ་ན་ས་ཁན་གི་འོག་རྟ་ངན་ནི་རེད། ཁ་སང་ཉིན་ན་རླངས་འཁོར་ར་ཧྲ་རྒྱུ་མ་རེད་ཡ། ད་རླངས་འཁོར་ར་ཡ་མ་ར་སོང་བའི་དུས་ན་ད་རླངས་འཁོར་དེ་དོན་རྐྱེན་བྱུང་རྒྱུ་རེད་ཡ། ད་དེང་སང་འོག་རྟ་ན་རླངས་འཁོར་བྱེད་དགོས། དང་མ་གི་རྟ་ར་དེ་མོ་དེ་རྟ་ད་ཚོ་ད་ཟོག་རྟ་གླ་རྟ་ཅིག་དེ་མོ་དེ་ཁ་སྐོར་དུ་མང་ག་རྟ་དེ་རྣམ་པ་སྣ་ཚོགས་དུ་ལྟ་རྒྱུ་ནི་དེང་སང་རྟ་ཁ་རེ་ལྟ་རྒྱུ་ན་དེ་རིགས་འདྲ་ནས་ཁྱོང་ད་ཁྱོད་རླངས་འཁོར་གང་ཧྲ་གི་འདོག་བ་གང་ཧྲ་གི་ཆེན་པོ་འདོག་བ་ར་དེ་མོ་དེ་ད་འདི་གི་གླ་རྟ་ར་ཟོག་རྟ་ཆེན་པོ་དེ་རིགས་འདྲ་ནས་ཁྱོང་ད་དེ་གི་ལྟ་བུ་ནི་རེད། ད་གང་ལྟར་ཀྱང་རི་གི་འགབ་ན་ཕ་བོང་དུ་བདེ་ཡོད་ཁ་ནས་དེ་མོ་ན་ས་ཁན་གི་འོག་རྟ་ངན་ན་དེང་སང་ཉ་རླངས་འཁོར་ར་དེ་མོ་དེ་བརྡབ་སྐྱོན་བྱུང་རྒྱུ་ཡང་དེ་མོ་དེ་ཁ་སྐོར་དུ་ཡོད་ཀྱི་རེད། དེ་ན་ནི་ཤོག་ཐོག་ནས།